ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་2024ག་ཅིག་གང་ཡོད། དེ་རིང་དེ་first snowfall day། དེ་རིང་རྒྱ་སོ་ལ་ཡི། དེ་རིང་ཏ་རིག་ཨ་ཙི་རེད་ཨ་ཅེ། ཏ་རིག་6། ཏ་རིག་6། ཏ་རིག་6བྱས། ཨ་ནི་ཉིན་གུང་ཆུ་ཚོད་4པ་ཟིན་ས་ར། ཉིན་གུང་ཆུ་ཚོད་4པ་ཟེར་བ་ལ་ར། ནག་ཁུང་འདྲ་བོ་འདུག་ར། ད་ལྟ་ཨ་ནི་མོལ་ལ་གཅིག་འགྲོ་ཡིན་པ། མ་གཅིག་འགྲོ་ཡིན་ད་གང་བར་གྱི་དེ་ཤི། ཨ་ཡོ། ནང་ལོགས་ལ་ཁ་མོལ་ལ་ར། ངའི་ཕོན་འཕྲོ་བརླག་འགྲོ་སོང་། ད་འདི་ད་ལྟ་ཨ་ཅེ་ཀུན་བཟང་ཕོན་རེད། ངའི་ཕོན། ཀུན་བཟང་ལ་ཀོར་འདི་མ་ཤི་མི་འདུག་བསམ་གི། Last time པ་པོ་ཡི་དེ་ནང་ལ་ཀོར་འདི་ག་ར་ག་ར་ཀོར་པེ་ར་ཡོད་ད། མ་རེད། བདེ་བོ་ཡོད་ར། འོ་འདི་གྱོད་ཤོར་གི་ད། བདེ་བོ་འདུག་ཡ། པ་པོ་གྱོད་ཤོར་གི་འདུག་ཡ། ད་དེ་རིང་ད་ཆ་འགྲིག་གྱོད་འདྲ་བོ་ཆགས། ཨ་མ་གང་ཨེ་འདྲ་རྒྱག་འདུག་གས། ཉིས་སྟོང་ཉི་ཤུ་རྩ་གསུམ་གང་རྒྱག་མ་ས་ད་དེ་ཉི་ཤུ་རྩ་བཞི་གི་ད་རིང་འདུག་རྒྱག་ཇན་ཝ་རི་ལ། གང་ད་ཆག་པ་འདྲ་བོ་ཆགས་དེ་གྲང་ན་ནི། ང་གི་ངེད་ཀྱི་ཡུ་ཊུབ་བཟོས་པའི་ལའོ་སོང་སོ། ཁྱོད་ཕོན་བཟོས་ཏེ་ལོ་ཡ་འོ་ཞིག་ལ། ངའི་ཕོན་ཡའི་འཇོག་འདུག་ད་ཉི་མ་གསུམ་འགྲོ་ས་ཕོན་གཅིག་ཤི་ར་ཨོན་ཆ་ཡི་མི་འདུག་ཁ་ས་འདི་ངས་ནི་ཕོན་འདི་རྒྱབ་ལ་རྒྱབ་ཀྱི་ཤེལ་སྒོ་ཞིག་འདུག་འདི་སི་ཀི་རིན་འདི་རྒྱབ་ང་ཅིག་འདི་བཟོས་རོ་ཨ་གི་ལཱས། འོ་དེ་ནས་འཕྲོ་བརླག་འགྲོ་ཤག་ཨོ། ཤོ། བི་ཌིའོ་ཀོལ་བྱེད་ཀྱི་བྱེད་ཀྱི་ཕོན་ཤི་འདུག་འདུག་ར། ཨ་ནི་ད་འདི། ད་འདི་ནས་ཨ་ཅེ་ཀུན་བཟང་ཨ་ཅེ་ཕོན་ནས་བཟོས་ཡོད། ཨ་ནི། ཨོ། ཏིས་ག་ཨོ་རེད། ཨེ་འདྲ་བྱས། ཨོ། མི་འདི་ཚོས་ཚུ་ད་ཡ་ཅོ། དེ་ལ་སྤང་ག་སྤང་གང་ཚ་འདི་ཆ་ཤི་ཀའོ། སྤང་ལྗང་གུ་དེ་གང་ཚ་ཀའོ་ཆ་ཤི། རེད། སྒོ་ག་ལ་ཡའི་མང་པོ་བསྡད་ཤི། ཨོ། ཨེ་འདྲ་མང་པོ་བསྡད་ཤི། Unplanned shopping བྱེད་རེད་ཡང་། ཨོ་ཡའི་གོང་ཁེ་བོ་འདུག་དོ། ད་ལྟ། ད་ལྟ་སེལ་ཡོད། སེལ། ཛ་ར། འདི་ཤ་གོང་ཁེ་བོ། ཛ་ར་ལ་ར་མང་ཆེ་བ་ཡ་སེལ་རེད་ད་ལྟ། ཨོ། ཛ་ར། ཨོ་འདི་ལ་ཡི། གོས་ཐུང་། གོས་ཐུང་འདི་ཚོ་སྒོར་མོ་20། 35། 25། 20། ཨ་ནི། ཨོ་ཨེ་འདྲ་རེད། དཔེ་ཡག་པོ་འདུག་ནམ་རྒྱུན་ད་ཛ་ར་ག་ཅིག་གོང་ཆུང་དཔེ་འདུག་ཉོ་ཐུབ་མི་འདུག་ཧའོ་ཡ་ཉོ་མེད་ཡ་ཅེ། ཉོ་ན་ཡིན་ན་བསམ་བློ་རྒྱག་སྟངས་ནས་ཉོ། ཨོ། ད་ལྟ་ཡ་ཡོད་ཡག་པོ། Unplanned རེད་ད་ག་སེ་འགྲོ་ར། ཡང་ཉེ་ཤར། ངས་མོ་ཕོན་བཟོ་ག་འགྲོ་རེད། ཨ་ནི་ཁོ་ར་ཡང་ཅི་དེ་དེ་འདུག་ད། ཨོ། མོ་ལ་ཡ་དེ་ཨ། ཨོ། མིག་མཐོང་ཚད་གང་ཚ་ཉོ། ཨ་ཆུ་ད། ལ་ཡི་ལེ་ཡ་མིག་མཐོང་ཚད་གང་ཚ་ཉོ། ཨོ་ཆ་འགྲོ། ཨེ་ག་ལེ་འདུག་ཨེ། ད་འདི་ག་འདྲ་བྱེད་དགོས་ན་ལས་ཅོ། ཕྱི་ལོགས་འགྲོ་དུས་ར་པེ་ཤ་དང་བེང་ཀར་ཕུར་ནང་བཞག་འགྲོ། ལག་པ་སྟོང་པ་ལེབ་རའིཊ་བྱེད་ན་ཨ་ནི་མིག་ལྟ་ནི་ལས་ཅོ། འོ་དེ་ལ་ཡི། ཝིན་ཌོ་ཤོ་པིང་བྱེད་ནི་ལས་རེད་ད། པེ་ཤ་དང་ཀར་ཁྱེར་འགྲོ་ན་ཚ་ད་ནི་ད་ཉོ་ཤོག་ཨ་ནི་གོང་ཁེ་བོ་འདུག་ལ་ད་མང་ང་ཉོ་ར་མང་པོ་པེ་ཆ་ཡ་ཅོ་ཡ། མ་ད་མང་པོ་པེ་ཉོ་ཤོག་ཡ་ཅོ་ཡ། ཨོ། ཨ་ནི་མང་པོ་ཉོ་ར་མང་པོ་འགྲོ་ཡ་ཅོ་ཡ། ཨོ། གོང་ཁེ་བོ་ཁེ་བོ་ཁེ་བོ་དམ་དམ་དམ་ཨ་མ་མང་ཐལ་འགྲོ་དགོས། མང་པོ་ཉོས་ན་མང་པོ་ཐོབ། མང་པོ་ཉོས་ན་མང་པོ་ཐོབ། ཨ་ལཱསི་གན་ཡིན་རེད། མོ། ཡུ་ཡེ་རེད་ཡ། རེད། ལ་ཡི་ཨེ་འདྲ་མང་པོ་འདུག་ཀའོ་ང་ཡ་ཤ། དེ་ནས་ཡར་འགྲོ་དང་པོ། ཨ་མ། གྲང་སྐྱེ། ལག་པ་ཐོག་ཤ། ད་ཆུ་ཚོད་3 4འགྲོ་ས་ར། ད་འདོད་པའི་གངས་རྒྱན་འདི། གངས་ཡོད་ཡོད་མཐུག་པོ་ཞེ་ན་ཚོགས་ད་མི་འདུག་སིབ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 ་རྒྱག་བསྡད་ཅོ། ཨ་ནི་ས་ལ་པུ་ར་འདི་འདྲ་བོ་འདམ་པ་འདྲ་བོ། འདམ་པ་ལ་ན་འདི་གངས་ཞུ་འགྲོ་ད་ལམ་སང་། འདི་ད་ཞུ་ར་ཉེན་ཁ་འདུག་ད་ཡང་། དེ་སི་ལི་པ་རི་ཆགས་ཡོད་ད། མོ་ཊ་གསར་པ་དེ་ཚོ་ད་གངས་ཞེ་དྲག་མི་འདུག་ད་ཐང་གི་ནས་ཨོ་ཉོ་ལ་ས་པུ་ར་ཆུར། མོ་ཊ་ཞོགས་ཀས་ནས་བཞག་བསྡད་ཡོད་དེ་ཚོ་གངས་མང་པོ་འདྲ་བོ་ཆགས་ཤག་དེ་འོ་ད། ཨོ། ཨ་ཅུ། ཨ་ཆུ་ཆུ་ཆུ། འདི་ཁང་པ་ག་དུས་ནས་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་སྒྲིག་གི་འདུག Peppa Pig. ད་འདི་ཡ་བི་ཌི་ཡོ་འདི་ང་རང་ཕོན་ནས་རང་རྒྱག་ཡོད། ངའི་ཕོན་བཟོས་ཚར་ས། དེ་གློག་ཡག་པོ་ཚུད། ངའི་ཕོན་བཟོས་ཚར་ས། ཡོད་གོར་སྐེ། ཕོན་རྗེས་མ་ནས་ར་ཨའི་ཕོན་འགྲོ་བཟོ་ག་འགྲོ་ན་ཨེ་པལ་སི་ཊོར་ལ། ངས་ནི་ཨེ་པོའིན་མེན་བཟོས་ཀྱི་ཆེད་དུ། ཨེ་པོའིན་མེན་ནམ་རྒྱུན་འདི་ངེད་ལ་ཆུ་ཚོད་1་རྗེས་ལ་ཤོར་འགྲོ་ལ་ཟེར། ད་ལྟ་དེར་ཆུ་ཚོད་2་སྤྲད་ས། ཨ་ནི་ཨེ་པོའིན་མེན་བཟོས་ཆུ་ཚོད་2་ཡང་རྗེས་ལ་འགྲོ་ཡ་རེད། འདི་པ་ར་ལ་མོལ་ལ་སྐོར་ར་འགྲོ་རྒྱབ་བྱས་ནས་ཡང་དུས་ཚོད་རྫོགས་གོ་ད། ཡང་སྐོར་ར་རྒྱག་འོ་མེད་ན་ད་ཡང་བྱ་ག་སྒུག་བསྡད་འོ་ད། འོན་ཏེ་ཞོགས་ཀའི་ཏིས་སྔ་པོ་འགྲོ་ཡ་མ་ར་ཆུ་ཚོད་དང་པོ་དེ་འདྲ་འགྲོ་ཡི། ཆུ་ཚོད་2་རྗེས་ལ་སྐད་བཏང་ཟེར་ར། ཨ་ནི་འདི་རྗེས་ལ་ཨེ་པོའིན་མེན་བྱས་ཚར་ནས་ད་ཊའི་མིང་རྗེས་ལ་ཕར་འགྲོ་དགོས་ར། ཨ་ནི་ཕོན་འདི་ཚོ་ཡར་ལེན་པུ་ར་བསྡུས་བྱེད་ཀྱི་ར། བསྡུས་ཚར་ནས་ནི་ཁོ་ཚོ་གིས་ཡང་བཟོས་ལ་ཆུ་ཚོད་2་འདྲ་བོ་ཅིག་རྗེས་ལ་ཤོག་ལ་དུས་ཚོད་སྤྲད། ཨ་ནི་རྗེས་ལ་ཡང་སྒོ་ནས་ལེན་ག་འགྲོ་དགོས་ར། ལེན་ག་འགྲོ་དུས་ཙམ་པ་ལ་ངེད་ཀྱི་དྲན་པ་བརྗེད་ནས་ཨའི་ཌི་ཀཱཌ་འཁྱེར་མེད་བ། ཨའི་ཌི་ཡིན་གཅིག་མིན་གཅིག་འཁྱེར་དགོས་འདུག་ར། ལཱསི་ཊའིམ་ངས་བཟོས་ཡིན་པ་འདི་དུས་ང་ཨའི་ཌི་འཁྱེར་བསྡད་ཤག་ད་ལྟ་འདི་ལ་གང་ཤེས་ད་ང་དེ་ག་རེ་བེག་ཅེས་མེད་སྐྱོ་འགྲོ་ཡིན་པ། ལེན་ག་འགྲོ་ཡ་ར་དྲན་པ་བརྗེད་ཤག་ད་རྗེས་མ་ནས་ཡིན་གཅིག་མིན་གཅིག་ག་པར་འགྲོ་ན་ཨའི་ཌི་འཁྱེར་དཔེ་གལ་ཆེན་པོ་འདུག་ཨེ་པལ་སི་ཊོར་རང་ལ་ཕོན་ལེན་དུས་ཨའི་ཌི་སྟོན་དགོས་འདུག་ཨ་ནི་ཝེ་རའི་ཛན་ལ་ད་ཨི་སིམ་ར་སིམ་ཨེག་ཊི་ཝེཊ་སྒོ་ནས་བྱེད་དགོས་ར། འོ་དེ་དུས་ཙམ་པ་ཡང་ཨེ་པལ་འདི་ག་རེ་སིམ་ཨེག་ཊི་ཝེཊ་བྱེད་དུས་ཙམ་པ་ལ་ཨའི་ཌི་སྒོ་ནས་སྟོན་དགོས་འདུག་ཕོ་ཊོ་ཨའི་ཌི། ད་ང་ཡང་ཨའི་ཌི་ལེན་ག་ཡ་མ་ལེ་རང་ལེ་ཁེས། ཨའི་ཌི་ལེན་ག་འགྲོ་ཡང་མ་རང་ཅག་འདི་སིམ་ཨེག་ཊི་ཝེཊ་བྱེད་ག་འགྲོ་ཡིན་པ། ད་ཨེག་ཊི་ཝེཊ་བྱས་ཚར་ཡིན། ཨ་ནི་གང་ད་ལྟ་ཡི་རྒྱ་དེ་ཤི་སྟེ། ད་ཡར་འགྲོ་ནང་ལ་ཅིག་འགྲོ་ཡ་ཁང་སྒོ་དེ་ཇོ་རྒྱག་འོ་འདུག ऐसा है आज का दिन। དེ་རིང་ཉི་མ་ཉིན་ག་ཕོན་འདི་རང་ཕོན་རང་བླ་མ་མཁྱེན་ཧ། ཨ་མ་སྙིང་རྗེ་འདི། ད་མིག་གིས་མཐོང་རྒྱུ་འདྲ་བོ་ད་འདི་ན་མཐོང་གི་མི་འདུག་ར་དེ། གང་ཚར་ར་དེ་གང་ཨེ་འདྲས་བྱས་ནས། གློག་འགྲམ་ལ་དཔེ་སྙིང་རྗེ་མོ་མཐོང་ཡ་ཅག་ཡ་ད་གློག་མདུན་ལ་སྐུ་ཆེ་དུག་ལོག་ནག་པོ་གྱོན་ཡོད་ད་ལོ། ད་གིན་ད་ལྟ་བི་ཌི་ཡོ་སྐད་ཆ་བཤད་རྒྱུ་དེ་ར་ཡོད་ཡོད་ཞེ་ན་ཚོ་ཐེ་ཤི་ཀེ། མགོ་གཅིག་པུ་ཡོད་རྒྱུ་འདྲ་བོ་གཞན་ཚོ་གྲས་དེ་ལ་ད་མ་ཨེ་འདྲས་ཡག་པོ་མཐོང་གི་འདུག་ཨེ་ནས་བྱང་བྲལ་དོ་ལ་ཁེ་ས་མ་རེད། ལག་པ་འཛུགས་ང་ཚོ་ཟུག་རྒྱག་ཨ་ཆུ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 ་དེ། ཨ་ཆུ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 ། ད་ལྟ་ཨའི་ཕོན་གྱི་ཡོད་ན་མེད་ན། ད་སྔོན་མ་ཕོན་ལ་ང་ཚོ་འདི་འདྲ་བོ་ལབ་ཡ་ར། མ་དར་བོཌ་འདྲ་བོ་ཡ། ད་ཀམ་པིའུ་ཊར་འདྲ་བོ་ཡིན་ན་མ་དར་བོཌ་འདྲ་བོ་ལབ་ཡ། དེ་འདྲ་བོ་ཨའི་ཕོན་གྱི་མེན་བྱུས་མ་རེད། མེན་འདི་ད་ལྟ་རྒྱབ་འདི་རེད་དོ། ཁ་ས་འདི་ངས་ནི་ང་བཟོས་རོགས་ཡ། གང་ཞེས་འོ་དེ་སིས་ཊམ་ཤཊ་ཌའུན་ཆགས་འགྲོ་འདུག་ཆགས་གོ་རེད་ལ། འོ་དེ་བྱས་ནས་ཕོན་བར་བར་ཤི་འགྲོ་འདུག་ཨ། འོ་དེ་ཡག་པོ་ད་ཅ་ལག་དེ་ཡག་པོ་ཡོད་མ་རེད། མེད་པའི་རྟགས་རེད་ལ། འོ་དེ་བྱས་ནས་ཡང་གསར་པ་ཅིག་གསར་པ་འགའ་རེ་ཁོང་ཚོས། ད་ལྟ་དེ་ལ་ད་སྟབས་ཡག་ནས་བེག་ཨབ་བྱེད་ཡག་གི་སི་པེ་སི་ཡོད་རེད། ག་ཅི་ལབ་ན། ལཱསི་ཊའིམ་ང་བཟོས་དུས་ཙམ་པ་ལ། བེག་ཨབ་སི་པེ་སི་ཡོད་མ་ར། པར་ཡ། པར་དེ་འདྲ་མང་པོ་ཡ། བི་ཌི་ཡོ་དེ་འདྲ་མང་པོ་ཚང་མ། འདི་ཆས། ལགས། འོ་དེ་ཡོད་ཕངས། ཨོ། ཤི་ན། འདི་ད་ཤོར་འགྲོ་འདུག་སྒོ་ནས་ལན་ད་སྒོ་ནས་ལན་ད། མོག་མོག་ས་ཤིང་གེ། ཆེ་ཆེ་དུ། མོག་མོག་མ་མི་དེ་མ་གཅིག་ལ་ཡི་དུ། མོག་མོག་པ་མ་མི་དེ་མ་གཅིག་ལ་ཡི་དུ། ཁྱོད་མོག་མོག་ས་ཤིང་གེ། མོག་མོག་ག་ཚོད་གོ། མོག་མོག་ག་ཚོད་ཟེར། འདི་ག་འདི་ག་གཅིག་གཅིག་མོག་མོག་གཅིག་ཟེར་ཡིན་པས། གཅིག་གོ་ར། ལྔ་ཟེར་ལ་ལྔ། གཅིག་ཨ་ནི་གཉིས་ཨ་ནི་གསུམ་ཨ་ནི་ལྔ་ལ། ཨོ་ཡ། རེད། ཞིམ་ལྔ་ག་ཚོད། མོག་མོག་དཔེ་དགའ་ཡེ། སུ་ཡིན་ན། ཕྲུ་གུ་ལ་ད་མོ་དེ་ཀྱང་ཕྲུ་གུ་ལ་ད་ད་རུང་ཡིན་པ་རེད། དེ་རིང་ག་རེ་ཡོན་ཏན་ཕེར་ཝེལ་པར་ཊི་རེད། མོག་མོག་པར་ཊི། ཤོ། ཨོའི། ཁྱོད་གར་སེང་ལ་ད་མགྱོགས་པོ་ལབ། གར་སེང་། གར་སེང་ལ་ད་མ་ལབ་ན་ང་ཡ་ར། མ་ལབ་ན་ང་བལྟས་མི། གར་སེང་། ག་ཚོད་སེང་། གཉིས་གསུམ་བཞི་ལྔ། གཉིས་གསུམ་བཞི་ལྔ། ཨོ་གཅིག་ཟ་སྟེ་མི་ཁ་ཤས། འདི་ཟས་མ་རེད། འདི་ཟས་མ་རེད། འདི་ག་རེ་བྱས་རེད། ང་ལ་ཡི་གཅིག་ཡོད། མོ་གོ་ལ་ཡིན་པས། འདི་མོ་གོ་ཨེ། འདི་མོ་གོ་ཨེ། ཀུ་ཅི་ལ་དང་པོ་ཀུ་ཅི། ཨ་མ་ལས་ཀ་མ་རབས་ཚ་ལ་འདི། ཨེ་ཇ་དུ་སྟོན་ཚར་སྟ་རང་སྙིང་རྗེ། ཚེ་ཐུབ། ཇ་དུ་སྟོན་ཚར་སྟ་རང་། ང་ཚོ་མོ་མོ་ཤེཕ། མོ་མོ་ཤེཕ། ཨོ། ཨེ་འགྲོ་ཨ་ཨེ་འདི་བྱས། དེ་ད་དེ། ལོག་མ་ག་འདྲ་ཕྱིན། སྤྱང་པོ་ག་འདྲ་ཕྱིན། སྤྱང་པོ་ག་འདྲ་ཕྱིན། ང་བྱམས་པོ་བྱེད། བྱམས་པོ་བྱེད། བྱམས་པོ་བྱེད། ཨ་ཡ། ཁྱོད་ཨ་ཁ་རེད། ང་བྱམས་པོ་བྱེད། ང་བྱམས་པོ་བྱེད། ཨ་ཤ་འགའ་ཤ་དེ་ལས་ལ་མ་ཟ། ཡུ་ཡུ། ཝའོ། ཝའོ་ཌོ་ལར་1། ཡོ་ཨ་ཤ་ཨ་ཤ། ཨ་ཤ་ཧག་ཆེ་ག་ཡུ་ཡུ་ཡུ། ཨ་ཤ་བཀྲ་ཤིས་བདེ་ལེགས་ལ་མ་ཟ་ཁྱོད་ཡུ། ཝའོ་པེ་ཤ་སུ་ཏི། ཨ་མ། ཨ་ཤ་བཀྲ་ཤིས་བདེ་ལེགས་ཆེ་ཡུ། ཨ་ལེ་ཁྱོད་རེད། ད་ཨ་ཤ་ཧག་གོ། ཝའོ། ཝའོ་ཝའོ་ཝའོ། སྐུ་འཇམ་པའི། མང་པོ་ཟ་མེད་ན་ཞིག་ལ་ཨ་ཅི་མ་ཟ་ལ་ང་མང་པོ་ཟ་མེད་ལ་ནི། ང་མང་པོ་ཟ་ཡིན་ད། ང་པི་ལེཊ་གཉིས་ཟ་ཡིན་ལ་ཟ་ཡིན་ལ་ཆི། ཀིམ་ཆི་གསར་པ་ཅིག་འདུག་ད་འདི་ཊ་རའི་བྱས་རེད། ཐོམ་ཐོ། ཨ་མ་རྒྱུ་མ་ཤེས་ད། ཨ་ནི་རྣམ་ཐར་ལ་ད། རྣམ་ཐར། རྣམ། ད་ནི་ངོ་མ་ཤེས། རྣམ་ཐར། ཐར་མ་རེད་ད་ཐར། ཐར། རྣམ་ཐར། ཁོ་ཨར་འདི་ར་ལ་ལ་ཡི་འདུག་རྣམ་ཐར། I'm a girl. Girl. ད་འོ། ཌོ་གི། ཌོ་གི། ཁེ་ཊ། ཁེ་ཊ། ཌའི་ནོ་སོར་མིང་ཤེས་ཀྱི་ཡོད། ཌའི་ནོ་སོར་མིང་ལ་ད། ཌའི་ནོ་སོར་མིང་ལ་ད། Hippopotamus. ལེ་འདི་ས་དེ། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས། ཇེ་པང་ཁར་ཚུར་ཉར་རེད། སྒོ་ང་སེམས་པའི་ང་གཉིས་ད་ལྟ་ཕ་ལ་ཤིང་གི་མོལ་དེ་ལ་སླེབས་ར། ཨ་ནི་ང་གཉིས་སྐོར་ར་རྒྱབ་སྐོར་ར་རྒྱབ་ཐང་ཆད་ད་ཁ་ཆེ་རེད། མ་སཱཇ་བཏང་ཡ་རེད། མ་སཱཇ་ག་བ་ལ་རེད་ལ་ད། འདི་ལ་བཏང་ཡ་རེད། ད་འདི་ད། ད་པེ་ཤ་ལུ། There done. This car, ལུ་ད། This car. བུ་མོ་ལྔ། སྐར་མ་15་བྱས་པ། གཅིག་གཉིས། ཨེ། རྐང་པ་དམ་སྐད་ཇི་ལྟ་པིའུ་མ་རེད། ཇི་ལྟ་པིའུ་མ་རེད། ག་ཚོད་ཆགས། གཉིས་ཆགས། གསུམ། ཨ་མ་དེ་ང་ལེ་ཆགས་སོང་། Oh my God, it already started. བཞི། བཞི་ཆགས་ཟེར་པེ་ཤ། ག་ཚོད་ལོ་འདི་དུས་ཚོད་འདི་ཕྱིན་ཟེར། ལྔ། རྐང་པ་དང་འདི་ཚོ་ཕར་ཡག་པོ་བྱས་ནས་བཞག་འོར་དང་སྦྱར་དང་རྐང་པ་ཡག་པོ་བྱས་ནས། མཇིང་པ་མ་མཉེ། རྗེས་ལ་ཡོད་འཇོག་རེ་འགྲོ་བར་བྱེད་དེ། ཏ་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 ཏ། ལྟད་མོ་ཊེན་ན་འགྲོ་ཊེན་ན་ཏྲ་ཏྲ་ཏྲ་ལ། ང་ཡི་ད་ལྟ་དེ་མ་སཱཇ་བཏང་ཡ། ད་རྒྱབ་ད་རྒྱབ་ད་སྐེད་པ་པོ་ར་ན་དེ་ཤི། All right, ང་བི་དེ་ལ་མ་སཱཇ་བཏང་ཡིན། Oh my God. ཅ་ལག་ཁྱེར་དེ་ད་ཅ་ལག་པོ་ར་བོ་ན་དེ་ཉར་དགོས་ད་གང་ལ། འདི་པར་ན་འདི་གང་ཤང་ཁ་མ་ཤ་མེད་ཁྱི་རོ་ནི་པེ་སང་། ཨ་ཡ། དང་པོ་རྐུབ་བཙུགས་འདི་ར་ནས་སྐྱིད་པོ་བྱུང་སོང་ག་རེ། ཀྱེ་ང་ད་འདི་ལྕགས་འགྲོ་པ་ར་ལ་མ་འཛུལ་བཞག་གི། ཨ་མ་སྐེད་པ་ཡོད་འདུག་ཅག་ཨེ་འགྲོ་རོ་འདི་ག་དང་གི། སྐེད་པ་ལ་སྐྱིབས་བྱས། རྗེས་ལ་ཞེ་མི་རྒན་བྱ་ཡ། ཕ་ཆེ་མི་དེ་ད་ཡོད་དགའ་ཤི་གི་མོ་འདྲ་ཤུད། ཡོད་སྐྱིད་པོ་བྱུང་ཡོད་སར་གི་མོ་འདྲ་ཤུད། གཟུགས་པོ་གཟུགས་པོ་ན་ས་ལ་སྐོར་ར་ཡོད་ཉན་པ་གེ་ད། སྐེད་པ་ན་ས་དེ་ལ་སྐོར་ར་ཡོད་ཉན་པ་གེ་འདུག་གེ། ན་ས་ལ་རང་ཁྱོད་རང་ཨེ་འདྲ་ཨེ་བྱས་ནས་འགྲོ་ཐུབ་སྐེད་པ་ཡ། ཡོད་ཉན་པ་ནེམ་གི་འདུག་གི། ཨ་ཨེ། འདི་འདི་མགོ་ག་འདྲ་ཉན་པ་ནེམ་གི་འདུག་ཞེ་ན་ཨ་ཨེ་མགོ་ཡོད་ཉན་པ་ནེམ་གི་འདུག་འདི་ལ་this mode slow འགྲོ་ས་ནས་ཡ་པེ། པེ་ཤར་ཤུགས་ཆེན་པོ་འདུག་ར་སི་པིཌ་ག་ལེ་ག་ལེ་འདུག་ཁོང་སེམས་པའི་ངར་དེ་ཤི། ཁོང་སེམས་པའི་ངར་དེ་ཤི་ཡེ། ང་ད་ལྟ་ག་ལེ་ག་ལེ་འདུག་མགོ་ཡོད་ཉན་པ་ཚིར་གི་འདུག་མགོ་ཡོད་ཉན་པ་ཚིར་གི་འདུག་གེ། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དུས་དེ་འདྲ་མེད་འགྲོ། ངས་བསྟན་འཛིན།